ལྷན་རྒྱས་སྐུ་ཁམས་བཟང་། ཟླ་བ་9པའི་ཚེས་5ཉིན། རྒྱ་གར་རྒྱལ་ཡོངས་ནང་དགེ་རྒན་ཉིན་མོ་སྲུང་བརྩི་ཞུ་གི་ཡོད། དེ་རིང་ངས་དགེ་རྒན་ཉིན་མོ་སྲུང་བརྩི་ཞུ་ཆེད། དགེ་བའི་བཤེས་གཉེན་སྟེང་རྩོམ་ཞིག་ཞུས་ཡོད་པས། ལྷན་རྒྱས་ཚོར་འབུལ་ལམ་ཞུ་རྒྱུ་ཡིན། དགེ་བའི་བཤེས་གཉེན། དགེ་བའི་བཤེས་གཉེན་ནི་འཛམ་གླིང་སྐྲུན་མཁན་ཞིག་དང་མི་རབས་གསར་པ་གསོ་སྐྱོང་གནང་མཁན་ཞིག་ཡིན། རང་མི་རིགས་ཀྱི་སྐད་ཡིག་སྲུང་སྐྱོབ་གནང་ན། མི་རབས་རྒྱུན་འཛིན་གནང་མཁན་ཞིག་ལ་ངོས་འཛིན་བྱེད། ལྷག་པར་དུ་བོད་མི་རིགས་ཀྱི་དགེ་རྒན་ནི་སྤྱི་ཚོགས་གཞན་གྱི་དགེ་རྒན་དང་མི་འདྲ་བར་ཁུར་ཧ་ཅང་ཆེན་པོ་ཞིག་ཕྲག་སྟེང་དུ་ཁུར་ཡོད། དགེ་བའི་བཤེས་གཉེན་ནི་ཞོགས་པ་སྔ་པོ་ལངས་ནས་བཟུང་དགོང་མོ་མ་ཉལ་བར་མ་འོངས་པའི་སོན་རྩ་བྱིས་པའི་ཆེད་དུ་སེམས་ཁུར་ཆེན་པོ་གནང་གི་ཡོད། དགེ་བའི་བཤེས་གཉེན་ནི་རང་ཉིད་ཀྱི་མི་ཚེ་མདུན་ལམ་ལ་རོགས་སྐྱོར་གནང་མཁན་ཞིག་ཡིན། ང་ཚོས་དགེ་རྒན་གྱི་བཀའ་དྲིན་ཆུ་ལ་རི་མོ་བྲིས་པ་ལྟར་མིན་པར་རྡོ་ལ་རི་མོ་བྲིས་པ་ནང་བཞིན་བརྟན་པོ་སྡོད་དགོས། དེ་རིང་ཟླ་བ་9པའི་ཚེས་5རང་རིགས་སློབ་ཕྲུག་ཚོར་བཀའ་དྲིན་ཧ་ཅང་ཆེ་བའི་དགེ་རྒན་གྱི་ཉིན་མོ་ཡིན། དགེ་རྒན་ནི་སློབ་ཕྲུག་ཚོའི་ཤེས་ཡོན་གྱི་སྒྲོན་མེ་ཡིན། སློབ་ཕྲུག་ནི་མར་མེ་དང་། དགེ་བའི་བཤེས་གཉེན་ནི་ཙག་སྒྲ་ལྟ་བུ་ཡིན། ང་ཚོས་མར་མེ་སྟེང་ཙག་སྒྲ་སྤར་ཏེ་མདུན་ལམ་གསལ་བ་སྟོན་གྱི་ཡོད། བོད་ཀྱི་གཏམ་དཔེ་ལ། བླ་མ་མེད་པའི་སྔ་རོལ་ན་སངས་རྒྱས་ཞེས་པའི་མིང་ཡང་མེད་ཅེས་པ་ལྟར། དགེ་རྒན་མེད་ན་བླ་མ་དང་ཚན་རིག་པ་སོགས་ནམ་ཡང་ཆགས་མི་སྲིད། དེར་བརྟེན། དགེ་བའི་བཤེས་གཉེན་ནི་རྩ་ཆེན་པོ་ཞིག་ལ་བརྩི་དགོས། ཁོང་རྣམ་པའི་བཀའ་དྲིན་དུས་རྟག་ཏུ་སེམས་ལ་དྲན་ཏེ། ཤེས་ཡོན་སློབ་སྦྱོང་དུ་ཧུར་བསྐྱེད་གནང་རྒྱུ་ནི་ང་ཚོ་བྱིས་པ་ཚོའི་འོས་འགན་ཡིན། Happy Teacher Day.